ཡག་པོ་བྱས་ཏེ། ཐུགས་རྗེ་ཆེ། ག་ལེ། རང་ག་ནས་རེད། འབྲུག། འབྲུག་ག་ནས་རེད། Which part? ཐིམ་ཕུ་ལ། ཐིམ་ཕུ་ལ། ཐིམ་ཕུ། རྒྱལ་ས་ཐིམ་ཕུ་ནས་ཡིན་ཟེར་གྱི་འདུག་འབྲུག་ཐིམ་ཕུ་ནས། སྤྱོད་འཇུག་ཅིག་སྤྱོད་འཇུག་His Holiness, Thank you. I would like to thank you for everything. སྐུ་ཚེ་རིང་པོ་བྱུང་བ་རེད། སྐུ་ཚེ་བརྟན་རོགས་གནང་ཞུ། ད་ནི་ལྷན་ཚོགས་འདི་ཅི་ཞིག་ཞིག་ང་ཚེ་རིང་པོ་བསྡད་ཡོད། ལགས་སོ་ལགས་སོ། སྐུ་ལགས་སོ་ལགས་སོ། ཁོང་ཚོ་ཨ་རི་ནས་ཡིན་ཀྱང་བྱས། US་ནས། NRI། Thank you. དེ་ཁོ་རང་ད་ལྟ་ཡིན་ཀྱང་ནང་ཨ་རི་ནས་ཡིན། དེ་ར་ཤ་ནས་ཡིན། Make sure you look up, look up. I want to ask what job is the best to do to benefit sentient beings? སློབ་གྲྭའི་དགེ་རྒན་ཅིག་བྱས་ན་ཡག་པོ་རེད། There are many professions, but a teacher, like, for example, a teacher is a good service. You can help others. Main point is to help other people. And teaching what? དེ་སློབ་སྦྱོང་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་འགྲེལ་བཤད་རྒྱབ་ཐུབ་ན། For example, ནང་ཆོས་དཔེ་ཆ་ནང་ལ་ཡག་པོ་ཞེ་དྲག་ཡོད་ད། In Buddhist texts, there's lots of explanation on psychology, so that might be an area you might want to explore. ཅིག་God creator་ཟེར་མེད་པ་བྱས། སོ་སོའི་སེམས་འདུལ་མ་འདུལ་གྱི་ཐོག་ནས་སྐད་བཤད་དགོས་རེད་པ། Control your emotions, your mental health. Thank you. Yeah, please. Thank you. Thank you. Naomi, Hungary ནས། His Holiness, Thank you. I would like to thank you for everything, and I wish the ཐུགས་རྗེ་གནང་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ། I wish the sun always shine on you. No. ཐུགས་སྨོན་སྐྱབས་འཇུག Thank you. 20ཕོ་ལན། Camila, Poland ནས་ཡིན། Make sure you look up, look up. Thank you, Camila. 21ཡང་བསྐྱར་པོ་ལན་ནས་གཅིག་དེ་པོ་ལན་ནས་ཡིན། Your Holiness, I wish you for a long, long life and please stay with us as long as possible, because without you we are lost. སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ། For blessing, I'm studying Tibetan now because ཁོ་རང་བོད་སྐད་སྦྱང་གི་ཡོད་བྱས་ཙང་རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་མ་གཞི་ཨ་ད་སེམས་ཁམས་རིག་པ་དང་། In terms of psychology. ཅིག་གི་ནང་ཨེ་ནི་ག་སོགས་རེད་ད་ཅིག་ལྟ་གྲུབ་སྐོར་སོགས་དེ་ཚོ་བྲིས་ཏེ་བོད་སྐད་དེ་ཡག་ཤོས་ད། Tibetan is a very good language to study. Thank you. Thank you. Okay. Number 23ཁོང་Germany ནས་གཅིག Francesca, Germany ནས་ཡིན། Make sure you look up, Francesca. Good. Switzerland. Switzerland. Thank you. Switzerland. Thank you. Thank you. Make sure you look up. Yeah, good. Thank you. Make sure you look up. Good. Thank you. Yeah, make sure you look up. Yeah, good. Thank you. Make sure you look up. Good. Once again, thank you. Spain ནས་Anna. Thank you, Anna. 26. No. I have a question. Can I? Eric, Switzerland. Yeah, go ahead. My parents are your age. I love them. I fight with them a lot, but I fearing to lose. How can you help me? ཁོ་རང་ད་ལྟ་པཱ་ལགས་ཨ་མ་ལགས་ཡོད། པཱ་ལགས་ཨ་མ་ལགས་དགུང་ལོ་ཆེན་པོ་ཡིན་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་དང་གཅིག་པ་ཡིན། ད་ཡིན་ནའི་ཁོང་ཚོ་ཕ་མ་མཉམ་དུ་རྒྱབ་འདྲེ་མང་པོ་རྒྱག་གི་ཡོད། ད་ཡིན་ནའི་ཡང་དགའ་བོ་ཞེ་པོ་ཅིག་ཡོད། དེ་ཆོས་ཉིད་རེད། བརྩི་བཀུར་བྱས་ཡང་རྒྱག་རེས་ཏོག་ཏོག་རྒྱབ། And of course, there will also be some arguments, but that's okay. That's nature. Okay. Yeah, thank you. Teresa, Kenya ནས་ཡིན་རྒྱལ་བ་རིན་པོ་ཆེ། Thank you. Going to please give me one life advice. མི་ཞིག་ཡིན་ཕྱིན་ཆད་ལ་བརྩེ་བ་དེ་གལ་ཆེ་ཤོས་རེད་ཤག Love and compassion to others is most important. Thank you. Thank you. Thank you. ཝེད་ནམ། ཝེད་ནམ་མི་17ཅིག་ཡོད། Could you please blessing for me in the head? ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ལགས། ཕྱག་དབང་གནང་རོགས་གནང་ཞུ་གི་འདུག་ལགས། Thank you. Come on. Look up. Thầy sĩ Đê Lê, ông từ Vietnam. Come on. I'm happy to have you. རྒྱལ་བ་རིན་པོ་ཆེ་མཇལ་བ་དགའ་བོ་ཞེ་པོ་བྱུང་ཟེར་གྱི་འདུག Thank you. Lucky. བསོད་བདེ་ཆེན་པོ་བྱུང་སོང་ཟེར་གྱི་འདུག་སྐལ་པ་བཟང་པོ་བྱུང་ཟེར་གྱི་འདུག་ལགས། Thank you. དེ་ནི་ཞལ་མཇལ་ཡག་པོ་ཞུ། ལམ་ཞལ་མཇལ། ལམ་ཞལ་མཇལ། ཕྱག་དབང་ཞུས། ལམ་ཞལ་མཇལ། ལམ་ཞལ་མཇལ། Thank you. རང་ག་ནས་རེད། འབྲུག། འབྲུག་པ་ནས་རེད། Which part? འབྲུག་ལ་ཡིན། འབྲུག་པ་ཐིམ་ཕུ། འབྲུག་པ་ལ། ཐིམ་ཕུ། ཐིམ་ཕུ་ལ། ཐིམ་ཕུ་ལ། ཐིམ་ཕུ་རྒྱལ་ས་ཐིམ་ཕུ་ནས་ཡིན་ཟེར་གྱི་འདུག་འབྲུག་ཐིམ་ཕུ་ནས། གཅེན་གཅུང་གཅིག་གཅེན་གཅུང་གཅིག་དེ་ནས་ང་ཚོ་བོད་རིགས་ཁ་ཐོར་ལ་འོང་དེ་རྗེས་ཡག་པོ། མིག་ཡག་པོ་མེད་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་འཇབ་བུ་ཅིག་གནང་རོགས་གནང་། སྐུ་ཚེ་བརྟན་པ་ཡོང་བར་ཤོག་རིན་པོ་ཆེ་ལགས། ཚེ་བརྟན་རོགས་གནང་། ཐུགས་རྗེ་ཆེ། ཨ་ནི། ཐུགས་རྗེ་ཆེ། ཚེ་འཕེལ་ཤོག་ཨ་ནི། འཕེལ་ཤོག་སེམས་པ་དམ་ཡིན་པ་རེད། སེམས་མ་སྐྱིད་པ་ནས་ཡོང་གི་འདུག་ཟེར་རྒྱལ་བ་རིན་པོ་ཆེ་ལགས། མཚམས་མཚམས་དེ་འདྲ་ཡོང་གི་འདུག་ཟེར་གི། ད་སེམས་མ་སྐྱིད་པ་ད། དཔེར་ན་འཛམ་བུ་གླིང་འདིའི་སྒང་གི་མི་མང་ཆེ་མ་སྐྱིད་པ་ཡོད་རེད་པ། ད་དུད་འགྲོ་ཚོ་ཡང་མ་སྐྱིད་པ་ཡོད་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེའི་སེམས་འཁྲུག་བསྡད་ཡ་ཡོད་རེད་པ། ཤེས་སོང་ང་། ཁ་ཐུག་ཁ་ཐུག་གི་སེམས་མ་སྐྱིད་པ་བྱས་སེམས་འཁྲུག་ཡོང་དུས་ཙ་ནས་ཡང་ཅིག་བསམ་བློ་གཏོང་སྟངས་རུ་ཅིག་གི་ཐོག་ནས་ཡང་ཁོ་སེམས་ལྷོད་ལྷོད་ཆགས་ཡ་ཅིག་ཡོང་ཡ་ཡོད་རེད་པ། ད་འདུག་ཟེར་ནས་སེམས་འཁྲུག་བསྡད་པ་དེ་ཡང་ཕར་གཉེན་པོ་བསྟེན་སྟངས་རུ་ཅིག་ང་རང་ཚོའི་བོད་སྐད་ཀྱི་ནང་ལོགས་ལ་ཡོད་པ་ཡིན་ཙང་དེ་བསམ་བློ་བཏང་དགོས་རེད། སྐུ་ཚེ་རིང་པོ་ཞུ་བ་ཞུ། སྐུ་ཚེ་བརྟན་རོགས་གནང་ཞུ། ཨ་ནི་ལྷན་ཚོགས་འདི་ཅི་ཞིག་ཞུ། ང་ཚེ་རིང་པོ་བསྡད་ཡོད། ལགས་སོ་ལགས་སོ། སྐུ་ལགས་སོ་ལགས་སོ། ཕྱག་ལ་པའི་སྐུ་གདུང་མགོ་ཡར་བཏེགས། Yes, please. Yes, please. ཕྱག་ལ་པད་སྐོར་ཐུག་དེ་ནས་ཞལ་མཇལ་ཡག་པོ་ཞུ་ཨ། ཞལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ་ཨ། ཞལ་ཡག་པོ་ཞལ་མཇལ། ཐུགས་རྗེ་ཆེ། ག་ལེ། Get a blessing on the hands. ཕྱག་ལ་པད་སྐོར་ཐུག་མགོ་ཡར་བཏེགས་ཞལ་མཇལ།